ཨོ་བཀྲ་ཤིས་བདེ་ལེགས། འཛིན་གྲྭ་ལྔ་པ་ཡི་སློབ་ཕྲུག་ཚོ་བཀྲ་ཤིས་བདེ་ལེགས། ཨ་ནི་ཁ་སང་སྔོན་ལ་ཡ་ང་ཚོ་ད་འགལ་འདུའི་སྐོར་ལ་ཡ་ཏོག་ཙམ་ཅིག་ཡ་ཕྱིན་ཚར་བ་རེད་བ། འགལ་འདུ་གི་གོ་དོན་དེ་ཕྱིན་ཚར་བ་རེད། དེ་ག་ནང་བཞིན་ཨ་ནི་དེའི་ནང་ལོགས་ནས་ནི་རྒྱན་པ་དེ་ལ་ཡ་ཨ་ནི་ཅིག་མཐུན་པའི་རྒྱན་དང་མི་མཐུན་པའི་རྒྱན་ཞེས་བྱས་རེད་བ། དེ་ཚོ་ཚང་མ་དེ་ཁ་སང་སྔོན་ལ་ཕྱིན་ཚར་བ་རེད། ཨ་ནི་ད་རིང་གི་ང་ཚོའི་གི་སློབ་ཚན་དེ་ག་རེ་སྐོར་ལ་ཡིན་ལབ་ན། འགལ་འདུའི་ནང་ལོགས་ནས་ནི་སྡུད་པའི་སྐོར་ལ་ཡིན། ཨ་ནི་དང་པོ་དེ་ཡང་དང་པོ་སྡུད་པའི་གོ་དོན་བྱས། ཨ་ནི་གཉིས་པ་དེ་ལ་དཔེར་བརྗོད་མདོར་བསྡུས་བྱས་རེད་བ། ཨ་ནི་དེའི་གཞུག་གུ་ལ་ཨ་ནི་ངས་སྡུད་པ་དེ་ལ་ནང་གསེས་ཀྱི་དབྱེ་བ་ཡིན་ན་དབྱེ་བ་ག་ཚོད་ཡོད་མེད་དེ་གཅིག་བྱས། ཨ་ནི་མཐའ་མ་དེ་ལ་ཡ་དབྱེ་བ་དེ་ཚོ་ལ་ཨ་ནི་དཔེར་བརྗོད་གསུམ་གསུམ་བྱས་བྱས་འདུག་ཞུ་ཡ་ཡིན། དེ་ཡིན་དུས་ཙམ་པ་ལ་ཡ་དང་པོ་སྡུད་པའི་གོ་དོན། གཞིའམ་དོན་གཞན་ཞིག་དངོས་སུ་མ་སྨོས་པར་བསྡུས་ནས་སྟོན་པའི་དོན་ཅན་ལ་སྡུད་པ་ཞེས་བྱའོ། གཞིའམ་དོན་གཞན་ཞིག་ཟེར་དུས་ཙམ་པ་ལ་གཞི་ག་རེ་ཡིན་ནའི་ལབ་རེད་བ། གཞིའམ་དོན་དག་ག་རེ་ཡིན་ནའི་ལབ་རེད་བ། འདི་དོན་དག་དེ་ག་རེ་ད་ཁོ་རང་ཅིག་ཚིག་གི་ངོ་གདོང་ནས་རེད་བ། དོན་དག་དེ་ཅིག་གཞན་པ་ཞིག་ནི་དངོས་སུ་མ་སྨོས་པ། དངོས་སུ་མ་སྨོས་པ་ཟེར་དུས་ཙམ་པ་ལ་ཡ་ཁ་རི་ཁ་ཐུག་མ་ལབ་བྱས། བསྡུས་ནས་སྟོན་པ་ལ་རྒྱབ་ལོགས་ལ་ཅིག་གོ་རྒྱུ་ཡོད་པ་ཅིག་ལ་བསྡུས་ནས་སྟོན་པ་ཞིག་ལ་ཨ་ནི་སྡུད་པ་ཞེས་བྱའོ། དེ་ལ་ཡ་སྡུད་པ་ཟེར་དགོས་རེད། མདོར་བསྡུས་ཏེ་ཞུས་པ་ཡིན་ན་སྡུད་པ་ལབ་དུས་ཙམ་པ་ལ་ཡ་ག་དུས་ནས་ང་ཚོ་ག་འདྲའི་འདྲ་བོ་ཞིག་བསམ་བློ་བཏང་དགོས་རེད་ལབ་ན། དོན་དག་ག་རེ་ཚིག་དེ་གི་ཨ་ནི་རྒྱབ་ལོགས་ལ་ཡང་དོན་དག་གཞན་པ་ཅིག་གོ་ཡ་ཡོད་ཡོད་ཅིག་རེད་བ། ཨ་ནི་ཚིག་དེ་མར་བྲིས་ཡོང་དུས་སྐབས་སུ་ཨ་ནི་ཚིག་དེ་ཕ་གི་ལ་ཅིག་ཀློག་དུས་ཙམ་པ་ལ་ཡ་ཨ་ནི་དེའི་ཕར་ཕྱོགས་ཚིག་དེ་རྒྱབ་ལོགས་ལ་ད་དུང་ལས་ཨ་ནི་དོན་དག་གཞན་པ་ཞིག་བསྡུས་ནས་ཡོད་པ་ཅིག་སྟོན་པ་ཅིག་ལ་ཨ་ནི་སྡུད་པ་ཟེར་བ་རེད། ཨ་ནི་དང་པོ་སྡུད་པ་དེ་ལ་ཡ་ཅིག་དཔེར་བརྗོད་གོ་བདེ་བོའི་དབང་དུ་ཞུས་པ་ཡིན་ན་ག་འདྲ་འདྲ་བོ་རེད་ལབ་ན། དཔེར་ན་ད་དེ་ངས་ཨ་ནི་ད་ལྟ་དེ་གོ་དོན་དང་མཉམ་དུ་སྦྱར་བྱས་ཨ་ནི་ཁྱེད་རང་ཚོ་ལ་ཡ་འགྲེལ་བཤད་ཞུ་གི་ཡིན། བདག་ཀྱང་འགྲོ་ཟེར་བ། དཔེར་བརྗོད་དང་པོ་དེ་བདག་ཀྱང་འགྲོ། བདག་ཀྱང་འགྲོ་ལབ་དུས་ཙམ་པ་ལ་ང་ཡང་འགྲོ་གི་ཡིན་ཟེར་དགོས་རེད་བ། བདག་ལབ་ན་ང་རེད་བ། ང་ཡང་འགྲོ་གི་ཡིན་ཟེར། ད་ང་ཡང་འགྲོ་གི་ཡིན་ཟེར་དུས་ཙམ་པ་ལ་ཚིག་དེ་ལ་དེ་ཁྱེད་རང་ཚོ་ཡིས་གཟིགས་པ་ཡིན་ན། ཨ་ནི་ང་ཡང་འགྲོ་གི་ཡིན་ཙམ་ཅིག་མ་གཏོགས་ཨ་ནི་དེའི་རྒྱབ་ལོགས་ལ་ཨ་ནི་ཅིག་ད་དུང་ང་ཡང་འགྲོ་ལབ་དུས་ཙམ་པ་ལ་དོན་དག་གཞན་པ་ཅིག་ཡང་བསྡུས་ནས་ད་དེའི་ནང་ལོགས་ལ་བསྡུས་ཡོད་རེད། ད་དཔེར་ན་བདག་ཀྱང་འགྲོ་ལབ་དུས་ཙམ་པ་ལ་ཁྱེད་རང་མ་ཡིན་པ་ཡང་ཁྱེད་རང་གི་གྲོགས་པོ་གྲོགས་མོ་རེད། ཁྱེད་རང་གི་ཕ་མ་སྤུན་མཆེད་རེད། གཞན་པ་ཡང་ཅིག་འགྲོ་གི་ཡོད་པ་དེ་ཤུགས་ལ་བསྟན་གྱི་འདུག་བ། རྒྱབ་ལོགས་ནས་གོ་ཡ་འདུག་བ། དེ་འདྲའི་ཅིག་ལ་ཡ། ཨ་ནི་སྡུད་པ་ཟེར་བ། དེ་ག་ནང་བཞིན་ཨ་ནི་དཔེར་བརྗོད་གཉིས་པ་དེ་མགོ་ཡང་ན། མགོ་ཡང་ན་ཟེར་དུས་ཙམ་པ་ལ་ཡ། དེ་ལ་ཡ་ཨ་ནི་ཅིག་མགོ་ཡང་ན་གི་འདུག་ཟེར། དཔེར་ན་ང་ཚོ་ད་ངའི་ལག་པ་མ་ཚད་མགོ་ཡང་ན་གི་འདུག་ཟེར་གི་རེད་བ། ད་ནང་བཞིན་དཔུང་པ་མ་ཚད་ཨ་ནི་ད་ལྟ་མགོ་ཡང་ན་གི་འདུག་ཟེར་དུས་ཙམ་པ་ལ་ཡ། ཅིག་རྒྱབ་ལོགས་ནས་དེ་འདྲའི་གོ་ཡ་ཡོད་རྒྱུ། མགོ་ཡང་ན་ལབ་དུས་ཙམ་པ་ལ་ཨོ་མགོ་ཡང་ན་ལབ་དུས་ཙམ་པ་ལ་ཨོ་ཁོ་རང་སྙིང་རྗེ་ད་མགོ་ན་བ་མ་ཚད་ཨ་ནི་གཞན་པ་ཅིག་ཡང་ན་གི་ཡོད་ས་རེད་བ་བསམ་བསམ་འདྲ་བོ་དེ་འདྲའི་གི་ཅིག་ཚིག་དེ་ནི་དངོས་སུ་མ་སྨོས་པར་བསྡུས་ནས་ཅིག་དེའི་ནང་ལོགས་ལ་ཡ་ཡོད་པ་ཅིག་ལ་ནི་སྡུད་པ་ཟེར། ཆོས་ཀྱང་ཤེས། ཆོས་ཀྱང་ཤེས་ལབ་དུས་ཙམ་པ་ལ་ད། ཆོས་ཀྱང་ཤེས། ཆོས་ཡང་ཤེས་ཀྱི་ཡོད་ཟེར་དགོས་རེད་བ། ཆོས་ཡང་ཤེས་ཀྱི་ཡོད་ལབ་དུས་ཙམ་པ་ལ་ཆོས་མ་ཟད་ནི་ཁོ་རང་གཞན་པ་ཡང་ཤེས་ཀྱི་ཡོད་པའི་སྐད་ཆ་རེད་ད། རེད་བ། གཞན་པ་ཅིག་ཡང་ཆོས་ཀྱང་མ་ཟད་ཆབ་སྲིད་ཡང་ངས་རྒྱབ་ལོགས་ནས་ཤེས་ཀྱི་ཡོད་མདོག་མདོག་རེད་ད། དེ་རེད་བ། ཆོས་ཀྱང་ཤེས་ལབ་དུས་ཙམ་པ་ལ་རྒྱབ་ལོགས་ནས་ཆབ་སྲིད་ཀྱང་ཤེས་ཀྱི་ཡོད་ཟེར་ཅིག་ད། ཆབ་སྲིད་ཡིན་ནའི་རེད། ག་རེ་ཡིན་ནའི་རེད་བ། ཚན་རིག་ཡིན་ནའི་རེད། ད་ག་ནང་བཞིན་ནི་ཨང་རྩིས་ཡིན་ནའི་རེད། ག་རེ་ཡིན་ནའི་སྨན་གྱི་སྐོར་ལ་ཡིན་ནའི་རེད་བ། གཞན་པ་ཅིག་ཤེས་ཀྱི་ཡོད་པ་དེ་ནི་ཅིག་དངོས་སུ་དེ་སྟོན་ཡོད་མ་རེད། དེ་ལས་ཡིན་ན་ཡང་ད་ལྟ་ཆོས་ཀྱང་ཤེས་ལབ་ཡ་དེ་ཨོ་རྒྱབ་ལོགས་ལ་ཡང་ཁོ་གཞན་པ་ཅིག་ཡང་ཤེས་ཀྱི་ཡོད་ས་རེད་བ་འདྲ་བོ་ཅིག་ང་ཚོ་གི་གོ་གི་འདུག་བ། ཤེས་ཀྱི་ཡོད་པ་ཅིག་རེད་བ། དེ་འདྲའི་ཅིག་ལ་བྱས། ད་ག་ནང་བཞིན་གླ་ཁང་ཡང་ཡོད་ཟེར་བ། དཔེར་བརྗོད་དེ་གླ་ཁང་ཡང་ཡོད། གླ་ཁང་ཡང་ཡོད་ལབ་དུས་ཙམ་པ་ལ། ས་ཆ་དེ་ལ་ཡ་གླ་ཁང་ཡང་ཡོད་ལབ་དུས་ཙམ་པ་ལ་གཞན་པ་གླ་ཁང་མ་ཡིན་པ་རེད་བ། གློག་བརྙན་ལྟ་ས་ཡོད་ཟེར་གི་རེད། དེ་ག་ནང་བཞིན་ནི་ཅིག་ཅ་ལག་ཉོ་ས་གི་ཚོང་ཁང་ཆེན་པོ་དེ་འདྲ་ཡོད་ཟེར་གི་རེད་བ། ཡང་མིན་ན་ཨ་ནི་ཅིག་དེ་མ་ཡིན་པ་གླ་ཁང་མ་ཡིན་པ་ཅིག་དེ་ལབ་ན་འགྲིག་གི་ཡོད་འགྲོ། ཕལ་ཆེར་ཨ་ནི་ཅིག་གླ་ཁང་མ་ཡིན་པ། ཨ་ནི་ཅིག་ཁྲོམ་ལ་སོགས་པ་དེ་འདྲ་ཡང་ཡོད་ཟེར་བ་དེ་ཤུགས་ལ་གོ་གི་འདུག་པ། དེ་ཡིན་དུས་ཙམ་པ་ལ་ད་ང་ཚོ་གི་སྡུད་པའི་གོ་དོན་དེ་ལ་གཟིགས་པ་ཡིན་ན་དོན་གཞན་ཞིག་དངོས་སུ་མ་སྨོས་པ་ལབ་དུས་ཙམ་པ་གླ་ཁང་ཡང་ཡོད་ལབ་དུས་ཙམ་པ་ལ་ཅིག་དོན་གཞན་པ་ཅིག་ཡང་རྒྱབ་ལོགས་ལ་ཡོད་པ་དེ་དངོས་སུ་དེ་དེ་ལ་གསལ་ཡོད་མ་རེད་དེ། དཔེར་བརྗོད་དེ་ལ་རེད་བ། དཔེར་བརྗོད་དེ་ལ་ཅིག་གློག་བརྙན་ཁང་ཡང་ཡོད་ལབ་ནས། ཅིག་དངོས་སུ་དཔེར་བརྗོད་སྒང་ལ་གསལ་པོ་ཡོད་མ་རེད་དེ། ཡིན་ནའི་ལས་ཅིག་ཁོ་རང་གླ་ཁང་ཡང་ཡོད་ལབ་དུས་ཙམ་པ་ལ་ཨོ་གླ་ཁང་ཡང་ཡོད་ལབ་དུས་ཨ་ནི་གཞན་པ་རྒྱབ་ལོགས་ལ་གླ་ཁང་མ་ཡིན་པ་གློག་བརྙན་ཁང་ཡང་ཡོད་བ། ཅིག་དོན་དག་གཞན་པ་ཅིག་ཡང་དེ་ལ་ཡ་ཅིག་བཀུག་ནས་ཡོད་པ་རེད་བ། བསྡུས་ནས་ཡོད་པ་ཅིག་ང་ཚོ་ ཁ་གསལ་པོ་ཧ་གོ་ཐུབ་ཀྱི་འདུག་བ། དེ་གཅིག་རེད། ལན་ཡང་མི་འདེབས། དེའི་གཞུག་གུ་ལ་ལན་ཡང་མི་འདེབས། ལན་ཡང་མི་འདེབས་ལབ་དུས་ཙམ་པ་ལན་ཡང་རྒྱག་གི་མི་འདུག་ཟེར་བ། ལན་ཡང་རྒྱག་གི་མི་འདུག་ལན་ཡང་རྒྱག་གི་མི་འདུག་ལབ་དུས་ཙམ་པ་ལ་ཡ་ཕར་ཕྱོགས་ངོས་དེ་གིས་ད་ང་ཚོ་གི་ཅིག་སྐད་ཆ་ཡང་བཤད་ཀྱི་མི་འདུག་ལ་ལན་ཡང་རྒྱག་གི་མི་འདུག་ཟེར་བ། དེ་དུས་ཙམ་པ་ལན་ཡང་མི་འདེབས་ལབ་ཡ་དེ་རྒྱབ་ལོགས་དེ་ལ་ཡང་དོན་དག་གཞན་པ་ཅིག་དངོས་སུ་སྨོས་ཡོད་མ་རེད། དེ་ལས་ཡིན་ནའི་ལས་དེ་རྒྱབ་ལོགས་ལ་ཅིག་ཚིག་བསྡུས་ནས་ཡོད་པ་ཅིག་ང་ཚོ་དེ་གིས་ཤེས་ཐུབ་ཀྱི་འདུག་བ། དེ་ཡིན་དུས་ཙམ་པ་ལ་གོ་བདེའི་དབང་དུ་ཞུས་པ་ཡིན་ན་ད། བསྡུས་པ་བསྡུས་པ་ལབ་ཡ་དེ་དོན་དུ་ཨ་ནི་ཅིག་དོན་དག་ག་རེ་ཡིན་ནའི་ལས་ཅིག་དངོས་སུ་དེ་ཕ་གིའི་ནང་ལོགས་ལ་ཨ་ནི་ཅིག་ཁ་གསལ་པོ་བྱས་ནས་སྨོས་ཡོད་མ་རེད། དེ་ལས་ཡིན་ནའི་ལས་རྒྱབ་ལོགས་ལ་གོ་ཡ་ཡོད་རྒྱུ་ཅིག་ལ་ག་རེ་ཟེར་གྱི་རེད་ལབ་ན་བསྡུས་པ། ཨ་ནི་གཤམ་ལ་ཡ། བསྡུས་པ་གི་ནང་གསེས་ཀྱི་དབྱེ་བ་གསུམ་དེའི་སྐོར་ལ་མར་ཞུ་ཡ་ཡིན། བསྡུས་པ་དེ་ལ་ནང་གསེས་ཀྱི་དབྱེ་བ་གསུམ། དང་པོ་དེ། གོང་མས་འོག་མ་སྡུད་པ། གཉིས་པ་དེ་ལ་ཡ་འོག་མས་གོང་མ་སྡུད་པ། གསུམ་པ་དེ་ལ་གཞི་དོན་སྡུད་པ་བྱས་བྱས་ཨ་ནི་དབྱེ་བ་གསུམ་འདུག་བཀོད་ཡོད། ཨ་ནི་དང་པོ་དེ། ད་ལྟ་གོང་མས་འོག་མ་སྡུད་པ་ལབ་ཡ་དེ་དཔེར་བརྗོད་དེ་ག་འདྲ་རེད་ཞུས་པ་ཡིན་ན། དང་པོ། ཆོས་པས་ཀྱང་ཤ་ཟ་ན་མི་དགེ་ལྟ་ཅི་སྨོས། ཆོས་པས་ཀྱང་ཤ་ཟ་ན། གལ་སྲིད་ཆོས་པ་ཅིག་ཡིན་པ་ཆ་བཞག་རེད་བ། ཨ་ནི་ཆོས་པ་ཁོ་རང་ཚོ་གི་ད་ནམ་རྒྱུན་ནས་ད་ང་ཚོ་ཆོས་པ་ཅིག་ལ་ཆ་བཞག་པ་ཡིན་ན་ད་དམངས་ཁྲོད་ཐོག་ལ་ཡ་ཅིག་ག་མི་མང་ལ་ཡ་ཅིག་ནི་དགེ་སྡིག་བླང་དོར་སྐོར་ལ་ཡ་ཅིག་གསུང་མཁན་ཡིན་པ་སོང་ཙང་ལམ་སྟོན་བྱེད་མཁན་ཡིན་པ་སོང་ཙང་ཨ་ནི་སོང་ཙང་ད་ཆོས་པ་ཁོ་རང་གིས་ཡང་ཨ་ནི་ད་ཅིག་ཤ་མཆོད་པ་ཡིན་ན་ཟེར་དེ་ལ་ཤ་ཟ་ན་ཟེར་བྲིས་འདུག་བ། ཤ་ཟ་བ་ཡིན་ན་མི་དགེ་ལྟ་ཅི་སྨོས་ཟེར། མི་དགེ་ལྟ་ཅི་སྨོས་ཟེར་དུས་ཙམ་པ་ལ་ཡ་ཨ་ནི་མི་དགེ་དེ་ཚོ་ད་ཡིན་ད་ཡིན་ཟེར་བ། མི་དགེ་དེ་ཚོ་ཟ་ཡ་ཡིན་པ་རེད་ཟེར། དོན་དུ་ཨ་ནི་ཅིག་ག་ཆོས་པ་གིས་ཤ་ཟ་བ་ཡིན་ན་ཨ་ནི་མི་དགེ་ད་ཡིན་ད་ཡིན་ཟེར་བ། ཨ་ནི་དེ་ལ་ཡ་ཅིག་ག་ཆོས་པ་གིས་ཤ་ཟ་མ་ཆོག་པ་ཡ་དང་། ཨ་ནི་གལ་སྲིད་ཆོས་པ་གིས་ཤ་ཟ་བ་ཡིན་ན་ཨ་ནི་མི་དགེ་ད་ཡིན་ད་ཡིན་ཟེར་བ་ང་ཚོ་རེད་བ། དེ་ཡིན་དུས་ཙམ་པ་ལ་ཡ་དེ་དཔེར་བརྗོད་དང་པོ་དེ་བྱས། གཉིས་པ། སྲིད་བློན་གྱིས་དྲང་བདེན་མ་བྱས་ན་དམངས་ཚོས་ལྟ་ཅི་སྨོས་ཟེར་བ། ཨ་ནི་སྲིད་བློན། རྒྱལ་ཁབ་ཅིག་གི་སྲིད་བློན་རེད་བ། དཔེར་ན་རྒྱལ་ཁབ་ཅིག་གི་སྲིད་བློན་ཁོ་རང་གི་ངོས་ནས་རེད་བ། དྲང་བདེན་མ་བྱས་ན་ཟེར། སྲིད་བློན་ཁོ་རང་གི་ངོས་ནས་དྲང་པོའམ་དྲང་བདེན་མ་བྱས་པ་ཡིན་ན། ཨ་ནི་དམངས་ཚོགས་ཀྱིས་ད་ཅིག་དྲང་བདེན་བྱས་ཏེ་དེ་དཀའ་ལས་ཁག་པོ་རེད་བ། སོང་ཙང་ཨ་ནི་དམངས་ཚོགས་ལྟ་ཅི་སྨོས་ཟེར། དམངས་ཚོགས་ད་ག་བ་ག་བ་ཟེར་བ། དམངས་ཚོགས་ཀྱིས་དྲང་བདེན་བྱས་ཏེ་ག་བ་ག་བ་ཡོང་གི་མ་རེད། གང་ཡིན་ཟེར་ན། དང་པོ་དེ་སྲིད་བློན་ཁོ་རང་དྲང་པོ་བྱས་ཏེ་གལ་ཆེན་པོ་རེད་བ། སོང་ཙང་སྲིད་བློན་གྱིས་དྲང་པོ་བྱས་པ་ཡིན་ན་ཨ་ནི་དམངས་ཚོགས་ཀྱིས་ཡང་ད་ཁོ་རང་ཚོ་གི་ཨ་ནི་ཅིག་མིག་དཔེ་ལྟ་ས་རྒྱལ་ཁབ་ཀྱི་སྲིད་བློན་ཁོ་རང་འདི་ག་དྲང་བདེན་ཡོད་ན་ཨ་ནི་ང་ཚོས་འདི་ཡིན་འདི་ཡིན་བསམ་ཞིག་ད་སོ་སོ་ཡི་ངོས་ནས་ཡང་ད་དྲང་བདེན་བྱེད་ཡ་ལ་འབད་བརྩོན་གནང་གི་རེད་བ། དེ་ཡིན་དུས་ཙམ་པ་ལ་ཡ་རྒྱལ་ཁབ་ཁོ་རང་གི་ད་ནང་ལོགས་ནས་ད་རྒྱལ་ཁབ་ཁོ་རང་གི་སྲིད་བློན་ཡང་ད་དྲང་པོ་མི་དྲང་པོ་མ་བྱས་པ་ཡིན་ན་ཅིག་ག་དུས་ཡིན་ནའི་ལས་ཅིག་རྫུན་མ་རྐྱང་བཤད། ཨ་ནི་མགོ་སྐོར་དང་གཡོ་སྒྱུ་རྐྱང་བཤད་བསྡད་པ་ཡིན་ན་ད་དུ་བ་གི་མི་མང་ད་ལྟ་ཅི་སྨོས་ཟེར། ཨ་ནི་མི་མང་ལ་ཡ་ཅིག་མི་མང་གིས་དྲང་བདེན་བྱེད་ཀྱི་རེད་བསམ་ནས་ང་ཚོ་རེ་བ་དེ་ང་ཚོ་ད་བྱེད་དཀའ་ལས་ཁག་པོ་རེད་བ། གང་ཡིན་ཟེར་ན་ཅིག་གང་གི་མཐོ་ས་མཐོ་ས་དེ་ཨ་ནི་ཅིག་དྲང་བདེན་མ་བྱས་པ་ཡིན་ན་འོག་གི་དམའ་ས་དེ་ཚོ་ཨ་ནི་དཀའ་ལས་ཁག་པོ་ཆགས་བསྡད་ཀྱི་རེད་བ། དེ་ཡིན་དུས་ཙམ་པ་ལ་ཡ་སྲིད་བློན་གྱིས་ཡང་དྲང་བདེན་མ་བྱས་ན་ཨ་ནི་དམངས་ཚོས་ལྟ་ཅི་སྨོས་ཟེར། དམངས་ཚོས་ཡིན་ད་ཡིན་ཟེར། དམངས་ཚོས་ཀྱིས་དྲང་བདེན་ག་བ་བྱེད་ཀྱི་རེད་ཟེར་བ་རེད། ཨ་ནི་དེའི་གཞུག་ལ་རིག་པ་སྤྱང་པོས། དེ་ལ་ཡ་རིག་པ་སྤྱང་པོས་ཀྱང་སློབ་སྦྱོང་མ་བྱས་ན་བླུན་པོས་ལྟ་ཅི་སྨོས། རིག་པ་སྤྱང་པོ་གིས་སློབ་སྦྱོང་མ། རིག་པ་སྤྱང་པོ་ཟེར་དུས་ཙམ་པ་ལ་ཡ་རིག་པ་གྲུང་པོ་ཟེར་བ། རིག་པ་ཡག་པོ་ཡོད་མཁན་དེ་ཚོ་གིས་ཡང་སློབ་སྦྱོང་མ་བྱས་པ་ཡིན་ན་བླུན་པོས་ལྟ་ཅི་སྨོས། བླུན་པོ་ཟེར་དུས་ཙམ་པ་ལ་ཡ་ལྐུགས་པ་རེད་པ། ཡིད་ལྐུགས་པ་ངག་ལྐུགས་པ་ཟེར་བྱས་ང་ཚོ་ནམ་རྒྱུན་འདུག་ཤེས་ཀྱི་རེད་བ། དེ་ཡིན་དེའི་ནང་ལོགས་ནས་ཅིག་ངག་ལྐུགས་པ་ཙམ་མ་ཡིན་པ་བྱས་ཡིད་ལྐུགས་པ་ཟེར་བ་དེ་འདྲ་ཅིག་ལ་གོ་ནས་འགྲོ་གི་རེད། དེ་འདྲའི་གི་ཨ་ནི་བླུན་པོ་དེ་ཚོ་ལྟ་ཅི་སྨོས། བླུན་པོ་གིས་ག་བ་བྱེད་ཀྱི་རེད། གང་ཡིན་ཟེར་ན་ཅིག་གཞན་པ་ཨ་ནི་རིག་པ་གྲུང་པོ་དེ་གིས་ཅིག་སྦྱང་བ་ཡིན་ན་ལམ་སང་ཤེས་ཡག་གི་དེ་འདྲ་གི་ནུས་པ་ཡོད་ཀྱི་ཡོད་ཀྱི་ལ། ཨ་ནི་ཁོ་རང་གིས་སློབ་སྦྱོང་མ་གནང་བ་ཡིན་ན་ཨ་ནི་བླུན་པོ་དེ་ཚོ་ད་ག་བ་ག་བ། བླུན་པོ་དེ་ཚོ་ད་ནམ་རྒྱུན་ནས་ཅིག་བླུན་པོ་ཡིན་པ་སོང་ཙང་དེའི་སྒང་ལ་ཡ་འབད་བརྩོན་ཞེ་པོ་ཞིག་གནང་དགོས་རེད་བ། སོང་ཙང་ད་བླུན་པོ་ལྟ་ཅི་སྨོས། དེ་ཨ་ནི་གསུམ་དེ་ཨ་ནི་གོང་མས་འོག་མ་སྡུད་པའི་དཔེར་བརྗོད་རེད། ཨ་ནི་དེའི་གཞུག་གུ་ལ་གཉིས་པ་དེ། འོག་མས་གོང་མ་སྡུད་པ། ཨ་ནི་དེའི་གི་དཔེར་བརྗོད་དང་པོ་དེ། ཨིན་སྐད་མ་ཟད་བོད་སྐད་ཡང་ཤེས། ཨིན་སྐད་མ་ཟད་བོད་སྐད་ཡང་ཤེས་ཟེར་དུས་ཙམ་པ་ལ་ཡ། ཨིན་སྐད་མ་ཟད་ཨ་ནི་ཁོ་རང་གིས་བོད་སྐད་ཡང་ཤེས་ཀྱི་རེད། རེད་བ། ཨ་ནི་ད་ག་ནང་བཞིན་ང་ཚོ་ནམ་རྒྱུན་ནས་ཁ་སྐད་ལབ་ཀྱི་ར། ཁོ་རང་རྒྱ་སྐད་ རྒྱ་ནག་གི་སྐད་རྒྱ་སྐད་མ་ཟད་ནི་ད་ཉི་ཧོང་གི་སྐད་ཡང་ཤེས་ཀྱི་རེད་ཟེར་བ། ཁ་སྐད་ལ་རེད་བ། ད་ག་ནང་བཞིན་ཁོ་རང་ཧིན་དི་སྐད་མ་ཟད་ནི་ང་ཚོ་བོད་སྐད་ཡང་ཁྲ་ཁྲ་ཞེ་པོ་ཤེས་ཀྱི་རེད་ཟེར་བ། དེ་ནི་ག་རེ་འོག་མིན་གོང་མ་འདུག་པ། དེའི་གཞུག་གུ་ལ་དཔེར་བརྗོད། ཁྱིམ་མཚེས་མ་ཟད་ཡུལ་མི་ཚོ་ཡང་དགའ། ཁྱིམ་མཚེས་མ་ཟད་ཡུལ་མི་ཚོ་ཡང་དགའ། དཔེར་ན་མི་སེམས་པ་བཟང་པོ་བྱས་གཞན་ལ་རྒྱུན་དུ་ཡ་རོགས་པ་བྱེད་མཁན་མི་ཅིག་ཡིན་པ་ཆ་བཞག་ན་ནི་མི་དེ་ལ་ཡ་ནི་ཁྱིམ་མཚེས་དང་ཡིན་པ་རེད་བ། སོ་སོའི་ཁྱིམ་མཚེས་དེ་ཚོ་ད་དགའ་ཡ་ཡིན་པ་རེད་བ། ཁྱིམ་མཚེས་མ་ཟད་ད་དུང་ཡང་སུ་གིས་འདི་མི་དེ་ལ་དགའ་མོས་བྱེད་ཀྱི་རེད་ལབ་ན་ཡུལ་མི་ཚོ་ཡང་དགའ་མོས་བྱེད་ཀྱི་རེད། གང་ཡིན་ཟེར་ན་ཕར་ཕྱོགས་མི་དེ་ད་ཅིག་ཁོ་རང་གི་ནམ་རྒྱུན་ནས་ཅིག་ཕྱག་ལས་ག་རེ་གནང་བ་ཡིན་ན་ཡང་ག་དུས་ནས་ལས་གཞན་པ་ལ་ཡ་ཅིག་ཕན་རྐྱང་རྐྱང་ཐོགས་ཡ་གི་བསམ་བློ་ཕན་ཐོགས་དེ་ག་རང་བཅངས་བྱས་ནས་ཅིག་གཞན་ལ་ག་དུས་ནས་ལས་རོགས་པ་བྱེད་ཀྱིན་བྱས་ཡིན་ན་དེ་ལ་ཡ་ཁྱིམ་མཚེས་ད་རང་བཞིན་གྱི་ད་ཅིག་དགའ་ཡ་ཡིན་པ་རེད་བ། སེམས་པ་དགའ་ཡ་ཡིན་པ་རེད་བ། དེ་ག་ནང་བཞིན་ཡུལ་མི་ཚོ་ཡང་སེམས་པ་དགའ་གི་རེད། ཨ་ནི། སྐར་མ་མ་ཟད་ཟླ་བ་ཡང་གསལ། སྐར་མ་མ་ཟད་ཟླ་བ་ཡང་གསལ། སྐབས་འདི་ལ་ཡ་སྐར་མ་ལབ་ཡ་དེ་ནམ་མཁའ་ཡི་སྐར་མ་ཟེར་བ་རེད། ང་ཚོ་མིང་སྐར་མ་དེ་མ་ཡིན་པ་བྱས། ཨ་ནི། སྐར་མ་དང་། སྐར་མ་མ་ཟད་ད་དུང་ག་རེ་ཡང་གསལ་པོ་ཡོད་རེད་ལབ་ན་ཟླ་བ་ཡང་གསལ་པོ་ཡོད་རེད། དཔེར་ན་ང་ཚོ་མཚན་ལ་ཡ། ཟླ་བ་ཤར་དུས་སྐབས་སུ་ནི་ཟླ་བ་དེ་གས་ནི་བསིལ་བའི་རང་བཞིན་བྱིན་གྱི་རེད་བ། དེའི་བསིལ་བའི་རང་བཞིན་དེ་ནི། ཅིག་སྐར་མ་གིས་མ་ཟད་ནི་ཟླ་བ་གིས་ཡང་ནི། དེ་ནང་བཞིན་གྱི་ནི་བསིལ་བའི་ང་ཚོ་ལ་ཡ་ནི་བདེ་བ་དེ་ནི་ཟླ་བ་གིས་ཡང་ང་ཚོ་ལ་སྤྲད་ཀྱི་རེད། དེ་ཡོང་དུས་ཙམ་པ་ལ་ཡ། ད་གོང་མིན་འོག་མ་འདུས་པ་ལབ་ཡ་དེ་དང་འོག་མིན་གོང་མ་འདུས་པ་ལབ་ཡ་དཔེར་བརྗོད་དེ་དེ་བྱས། ཨ་ནི་མཐའ་མ་དེ་གསུམ་པ། གཞི་མཐུན་འདུས་པའི་དཔེར་བརྗོད། གཞི་མཐུན་འདུས་པ་གཞི་མཐུན་པ་ཡིན་པ་རེད་བ། གཞི་མཐུན་ལབ་དུས་གཞི་དེ་ནི་མཐུན་པ་ཡིན་པ་དེ་འདྲའི་གི་ནི་དཔེར་བརྗོད་དེ་ལ། མེ་ཏོག་ཀྱང་ཡིན་ལ་སེར་པོ་ཡང་ཡིན་ཟེར་བ། མེ་ཏོག་ཀྱང་ཡིན་ལ་སེར་པོ་ཡང་ཡིན་ལབ་དུས་ཙམ་པ་ལ་ཡ། ནི། དཔེར་ན་མེ་ཏོག་སེར་པོ་ཅིག་ལ་ཆ་བཞག་པ་ཡིན་ན་ཡ། ད་མེ་ཏོག་དེ་ཁོ་མེ་ཏོག་ཡང་རེད་བ། མེ་ཏོག་ཡང་རེད། དེའི་སྒང་ལ་ཡིན་ཁོ་ག་རེ་རེད་ལབ་ན་ད་དུང་སེར་པོ་ཡང་རེད། ཚོན་མདོག་སེར་པོ་ཡང་རེད། སེར་པོ་ཡང་རེད། ད་གཞི་མེ་ཏོག་དེའི་སྒང་ལ་ཡིན་ཁོ་མེ་ཏོག་ཡིན་པ་ཅིག་གཞི་དེ་བྱས་ཨ་ནི་ད་ག་ནང་བཞིན་ནི་དེའི་སྒང་ལ་ཡ་ཁོ་རང་ཡང་སེར་པོ་ཡང་ཡིན་པ་དེ་ཁོ་རང་ཁྱད་ཆོས་རེད་བ། དོན་དུ་ནི་གཞི་མཐུན་པ་ཅིག་ལ་ནི་ཅིག་མེ་ཏོག་ཀྱང་ཡིན་སེར་པོ་ཡིན་ལབ་ཡ་དེ་ནི་གཞི་མཐུན་གྱི་དཔེར་བརྗོད་ཅིག་དེ་རེད། གཉིས་པ་དེ་ལ་ཡ་དེབ་ཀྱང་ཡིན་ལ་སྒྲུང་དེབ་ཀྱང་ཡིན། དཔེར་ན་དེབ་ཅིག་ཆ་བཞག་པ་ཡིན་ན་ཁོ་དེབ་ཀྱང་རེད་ཟེར་བ། དེབ་ཡིན་པ་མ་ཟད་ནི་སྒྲུང་དེབ་ཀྱང་རེད། དོན་དུ་སྒྲུང་དེབ་ཁོ་རང་ག་རེ་ཆགས་འདུག་ལབ་ན་དེབ་རེད་བ། དེབ་ཀྱི་ཆ་ཤས་ཅིག་ཡིན་ན་དེབ་དེ་ལ་ང་ཚོ་ཅིག་ནང་ཚན་ལ་ཅིག་བྱེ་བྲག་དེ་ལ་ཡ་ཅིག་དེབ་ལ་སྒྲུང་དེབ་དང་ཨ་ནི་ཨང་རྩིས་ཀྱི་དེབ་དང་ཨ་ནི་ད་ག་ནང་བཞིན་ཚན་རིག་གི་དེབ་ལ་སོགས་པ་དེབ་ལ་ད་སྣ་ཁ་མང་པོ་ཡོད་རེད་བ། དེའི་ནང་ལོགས་ནས་ད་ཅིག་གཞི་དེབ་དེ་ལ་དེབ་རེད་དེ་དེའི་སྒང་ལ་ཨ་ནི་ཁོ་རང་ག་རེ་རེད་ལབ་ན་སྒྲུང་དེབ་ཀྱང་རེད། སྒྲུང་དེབ་ཀྱང་ཡིན། ཨ་ནི་གསུམ་པ། བོད་པའང་ཡིན་ལ་བླ་མ་ཡིན་ཟེར་བ། དཔེར་ན་མི་ཅིག་ཆ་བཞག་པ་ཡིན་ན་ཁོ་རང་ཨ་ནི་ཡུལ་ཕ་ཡུལ་བོད་པ་ཡང་རེད། ཁོ་རང་མི་དེ་བོད་པ་ཡང་རེད་ལ། ཨ་ནི་བོད་པ་ཡིན་པའི་སྒང་ལ་ད་དུང་ག་རེ་ལབ་ན་ཁོ་རང་བླ་མ་ཅིག་ཡང་རེད་ཟེར་བ། དོན་དུ་ནི་མི་གཅིག་ཡིན་པའི་སྒང་ལ་ཡང་མི་དེ་རེད། ཨ་ནི་མི་དེ་ཁོ་རང་བོད་པ་ཡིན་པ་བྱས། ཨ་ནི་དེའི་སྒང་ལ་ཡང་བླ་མ་ཅིག་ཡང་ཡིན་པ་བྱས་ཟེར་བ། དོན་དུ་ནི་གཞི་གཅིག་གི་སྒང་ལ་ནི་ཅིག་གཞི་ཨ་ནི་ཅིག་བོད་པ་ཡིན་པ་དང་བླ་མ་ཡིན་པ་གཉིས་གཞི་མཐུན་པ་རེད་བ། གང་ཡིན་ཟེར་ན་ང་རང་ཚོ་བོད་པ་དེ་ཨ་ནི་ག་རེ་མང་ཆེ་ང་རང་ཚོ་ཚང་མ་ནང་པ་ཡིན་དུས་ཙམ་པ་ལ་ཅིག་ཨ་ནི་བླ་མ་ཡང་ཡིན་ལ་བོད་པ་ཡིན་ལབ་དུས་ལབ་ན་གཅིག་པ་གཅིག་རྐྱང་ད་ཅིག་གཞི་མཐུན་པ་ཆགས་ཀྱི་ཡོད་རེད། དོན་དུ་ཨ་ནི་ད་རིང་གི་ང་ཚོ་གི་སློབ་ཚན་དེའི་ནང་ལོགས་ལ་ཡ་ཨ་ནི་ག་རེ་ཕྱིན་པ་རེད་ལབ་ན་ཨ་ནི་འདུས་པ། འདུས་པ་དེ་ལ་ཨ་ནི་སྤྱིར་བཏང་འདུས་པ་ལབ་ཡ་དེ་ང་ཚོ་ཞེ་པོ་ཞིག་ཨ་ནི་ཅིག་དཀའ་ལས་ཁག་པོ་ཞིག་གི་ཨ་ནི་དགོངས་དགོས་མ་རེད། གང་ཡིན་ཟེར་ན་དེ་འདུས་པ་ལབ་དུས་ཙམ་པ་ལ་ཚིག་ག་རེ་ཡིན་ནའི་ལས་རེད་བ། དེའི་ངོ་གདོང་ལ་ཕར་ཅིག་གཟིགས་པ་ཡིན་ན་ཚིག་དེ་ཚིག་ཁོ་རང་གི་ངོ་གདོང་དེ་ལ་ཡ་ཅིག་ཁ་བསྡུ་ཚང་མ་ཨ་ནི་ཅིག་དངོས་སུ་ཚིག་དེ་ལ་དོན་དག་དངོས་སུ་སྨོས་མེད་ན་ཡང་ཨ་ནི་རྒྱབ་ལོགས་ལ་ཤུགས་ལ་གོ་ཡ་ཡོད་ཡོད་ཅིག་རེད་བ། དོན་དག་དེ་དེའི་ནང་ལ་འདུས་བཞག་ཡོད་ཡོད་ཅིག་ལ་ཨ་ནི་འདུས་པ་ཟེར་བ་རེད། ལགས་སོ།